རྣམ་པ་ཚོ་སྐུ་ཁམས་བཟང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བསོད་ནམས་དབྱངས་མཚོ་ཡིན། ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་གཉིས་ལ་དུས་ཚོད་གཅིག་ལ་བཏང་བའི་ཀུན་གླེང་ལས་རིམ་གྱི་གླེང་མོལ་ཚན་པ་དེ་འགོ་འཛུགས་རྒྱུ་ཡིན། ཐེངས་འདིའི་གླེང་མོལ་གྱི་ནང་ལ་རྒྱ་ནག་གི་དབུས་ཕྱོགས་གྲོང་ཁྱེར་ཝུ་ཧན་དུ་འགོས་ནད་གསར་པའི་ཁྱབ་ཚད་དང་སྔོན་འགོག་བྱེད་ཕྱོགས་སྐོར། གཞན་ཡང་བོད་མིའི་སློབ་ཡོན་ལས་འཆར་གྱི་སྐོར་ལ་བཅར་འདྲི་ཞུས་པ་ལས་རིམ་བཅས་རྒྱང་སྲིང་ཞུ་རྒྱུ་ཡོད། ཐོག་མར་རྒྱ་ནག་གི་དབུས་ཕྱོགས་གྲོང་ཁྱེར་ཝུ་ཧན་ནས་ཁྱབ་པའི་འགོས་ནད་ནད་དུག་གསར་པ་ཁྱབ་པར་བརྟེན་གྲོང་ཁྱེར་ཁག་ཅིག་སྒོ་བརྒྱབ་ཡོད་པ་དང་། ནད་འབུ་གསར་པའི་རིགས་དེར་སྔོན་འགོག་བྱེད་ཕྱོགས་ཀྱི་སྐོར་ལ་གླེང་མོལ་ཞུ་རྒྱུ་ཡིན། འཕྲོད་བསྟེན་གྱི་བརྗོད་གཞི་དེའི་ཆེད་དུ་ང་ཚོས་ཨ་རིའི་Johns Hopkins་སྨན་ཁང་གི་འགོས་ནད་རིགས་ཀྱི་ཉམས་ཞིབ་སྨན་པ་དཀོན་མཆོག་རྡོ་རྗེ་ལགས་ལ་གླེང་མོལ་ཞུ་གི་ཡིན། སྨན་པ་དཀོན་མཆོག་རྡོ་རྗེ་ལགས། ཐོག་མ་དེ་ང་ཚོའི་རྒྱང་སྲིང་ཁང་ལ་འདུག་ཕེབས་རོགས་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཐོག་མ་དེ་ད་ད་རེས་ཁ་སང་ནུབ་ཕྱོགས་གསར་འགྱུར་བརྒྱུད་ལམ་རེད། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་གཙོ་ཆེ་བ་གི་ད་ལྟ་རྒྱ་ནག་གི་གློ་བའི་གཉན་ཚད་དང་འབྲེལ་བའི་ནད་དུག་འདི་སྐོར་ལ་གནས་ཚུལ་མང་པོ་སྤེལ་གྱི་འདུག་ཁྱེད་རང་གིས་ནས་གཟིགས་ཡོད་རེད། གནས་ཚུལ་གསར་ཤོས་ག་རེ་ཆགས་ཀྱི་འདུག་ད་ད་ལྟའི་ཆ་ལ་ཡ་ད་ད་ལྟ་འདི་ཁོ་རོ་ན་བྷའི་རས་ཀྱི་ནད་ཡམས་ལབ་ཀྱི་འདུག་བ། བྱས་ཙང་ད་འདི་ད་ཕྱི་ཟླ་12་ཀྱི་ཟླ་གཞུག་ནས་འགོ་བཙུགས་བྱས་ད་ད་ལྟ་བར་དུ་འདུག་སེ་བྱས་དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་ཡ་འགྲོ་བསྡད་ཡོད་རེད། ཨ་ནི་ད་ལྟའི་ཆ་ལ་ཡ་ད་འདིའི་ནད་ཡམས་ཀྱི་འཛམ་བུ་གླིང་ཁྱོན་ཡོངས་ལ་ཡ་ད་མི་900་ལྷག་ཅིག་དེ་བའི་ན་ཚ་དེ་འགོས་ཡོད་པ་དང་ན་ཚ་ན་ཡོད་པ་བྱས། འདིའི་སྒང་ལ་ཡ་ད་མི་26་ཅིག་འདས་གྲོངས་ཕྱིན་ཡོད་པ་འདུག་སེ་བྱས། ད་རྒྱལ་ཁབ་ཡིན་ནའི་རྒྱལ་ཁབ་ད་10་11་ཅིག་ལ་ཡ་དེ་འདྲ་ཞིག་ཁྱབ་འདུག་བ། བྱས་ཙང་དེ། ད་ན་ཚ་དེའི་འབྱུང་ཁུངས་དེ་རྒྱ་ནག་ཝུ་ཧན་གྲོང་ཁྱེར་ཆགས་ཀྱི་ཡོད་རེད་པ། ནད་འབུ་དེ་ཚན་རིག་པ་ངོས་ནས་དེ་འདྲའི་ཁྱབ་གདལ་འགྲོ་གི་ཡོད་པ་དེ་ག་དུས་ངོས་ཟིན་པ་རེད་འདུག་ད་སྤྱིར་བཏང་ནས་ད་ལྟ་དེ་ད་ཁོ་རོ་ན་བྷའི་རས་དེ་ཁྱབ་སྟངས་འདུག་བལྟས་པ་ཡིན་ན་དང་པོ་དེ་བྱུང་དུས་ཕ་གིའི་ད་ལྟ་ད་མཚོའི་ཁ་ལག་དེ་འདྲ་ཡོད་རེད་པ། ད་ཉ་དང་དེ་འདྲའི་གི་ཁྲོམ་ར་ནས་བྱུང་འདུག་བ། དེ་འདྲའི་ཁྲོམ་ར་ནས་ཨ་ནི་ད་སེམས་ཅན་ནས་ཡ་མི་ལ་ཡ་འགོས་ཡོད་པ་ཅིག་ལ་ཡ་འདུག་སེ་བྱས་ད་ངོས་འཛིན་བྱས་ཤག་ད་དེའི་སྒང་ལ་ད་ན་ཚ་དེ་དང་པོ་ག་འདྲ་བྱུང་ལབ་དུས་དེའི་ན་ཚ་དེ་སྤྱིར་བཏང་འབུ་སྲིན་འབྱོར་བ་དེ་ཆམ་པའི་འབུ་སྲིན་དང་ལྟ་བུ་རེད་འདུག་བ། བྱས་ཙང་དེ་1965་ལ་ཡ་ད་དང་པོ་དེ་འབུ་སྲིན་དེ་རྩད་གཅོད་བྱས་ཐུབ་ཤག་ཨ་ནི་དེ་ནས་དེའི་སྐབས་སུ་ད་དེ་འདྲའི་གང་ཟག་ཆམ་པ་བཏང་མཁན་དེ་འདྲ་ཡོད་རེད་བ། དེ་འདྲའི་ནས་རྩད་གཅོད་བྱས། ད་སྤྱིར་བཏང་ད་ལྟའི་ཆ་ལ་ཡ་དེ་ཁོ་རོ་ན་བྷའི་རས་དེ་འབུ་སྲིན་དེ་དབྱེ་ན་བདུན་ཅིག་ཆགས་བསྡད་ཀྱི་འདུག་ནས་ད་ད་ལྟ་དེ་ད་རྒྱ་ནག་ནང་ད་ལྟ་དེ་གསར་པ་དེ་ད་ཐེངས་མ་དང་པོ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཁ་སང་ཐོན་པ་དེ། བྱས་ཙང་དེ་ད་ཁོ་སེམས་ཅན་ནས་མི་ལ་ཡ་འདུག་སེ་བྱས་འགོས་ཡོད་པ་ཅིག་འདུག་སེ་ཆགས་བསྡད་ཤག་སྨན་པ་ལགས་ཀྱིས་གསུངས་ན། བྷའི་རས་ཁོ་རོ་ན་བྷའི་རས་ཟེར་ད་ལྟ་ནད་དུག་འདི་རིགས་མི་འདྲ་བ་དྲུག་ཡོད་པ་དང་། ཨ་ནི་རྒྱ་ནག་ལ་ད་ལྟ་ན་ཚ་ཐོན་ཡ་འདི་ཡིན་ན་གསར་པ་ཅིག་ཚན་རིག་པ་ངོས་ཟིན་པ་ཅིག་ཆགས་ཀྱི་ཡོད་རེད་བ། ལགས་འོང་། ད་འདི་ཁོ་གསར་པ་ཅིག་ཆགས་བསྡད་ཀྱི་ཡོད་རེད། སྔོན་མ་ད་ལྟ་ད་2003་ལོ་ལ་ཡ་ད་ལྟ་སར་སི་ལབ་ཡ་ན་ཚ་ནད་ཡམས་ཅིག་ཡང་བྱུང་ཡོད་རེད། འདི་ཁོ་རོ་ན་བྷའི་རས་ཀྱིས་བྱུང་བ་རེད། ཡིན་ནའི་ཁོ་རོ་ན་བྷའི་རས་ནང་ལོགས་ལ་ཡང་དབྱེ་ན་ཁག་ཁ་ཤས་འདུག་བ། བྱས་ཙང་འདི་ཚང་མ་ཡང་ཁོ་ད་ལན་འདི་ཁོ་རོ་ན་བྷའི་རས་འདི་ཡང་ཁོ་ལོགས་ཀ་ཅིག་སར་སི་དང་གཅིག་པ་མ་ཡིན་པ་70%་ཅིག་ཁོ་དང་འདྲ་བོ་བྱས། ཡང་30%་ཅིག་ཁོའི་གི་ད་ཇིན་སི་དང་དེ་ཚོ་ལོགས་ཀ་བྱས་ཙང་འདི་ཡིན་དུས་ཁོ་གསར་པ་ཅིག་ཆགས་འགྲོ་གི་ཡོད་རེད། འདི་གསར་པ་ཡིན་པ་སོང་ཙང་ད་ལྟའི་ཆ་ལ་ཡ་ཚན་རིག་གི་མང་པོ་ཅིག་འདི་སྒང་ལ་ཡ་ཞིབ་འཇུག་འགྲོ་བཞིན་གྱི་ཡོད་རེད། ད་ཁོ་ག་འདྲས་འགོས་ཀྱི་ཡོད་མེད་དེ་ཚོ་གསལ་པོ་ཤེས་ཀྱི་ཡོད་མ་རེད། བྱས་ཙང་འདིའི་གི་ད་གཅིག་འདི་དཔེ་བཞག་པ་ཡིན་ན་ཁོ་དང་པོ་དྲི་བ་ཅིག་ག་རེ་བྱུང་བ་རེད་ལབ་དུས་ད་སེམས་ཅན་ནས་མི་ལ་ཡ་འགོས་ཡོད་པ་འདི་ག་ལ་གང་འཚམ་ཅིག་ད་ཁོ་གསལ་པོ་རེད་ཤག་ད་འདིའི་རྗེས་ལ་ཡ་མི་ནས་མི་ལ་ཡ་འགོས་ཀྱི་ཡོད་མེད་འདི་ད་ཁོ་ཞེ་དྲག་མ་ཤེས་པ་བྱས། ཨ་ནི་ཐོག་འདུག་ཞིབ་འཇུག་བྱས་ཏེ་ད་ད་ལྟའི་ཆ་ལ་ཡ་ད་གནས་ཚུལ་ཐོན་གསལ་ལ་ཡ་བལྟས་པ་ཡིན་ན་ད་འདི་ཏན་ཏན་མི་ནས་མི་ལ་ཡ་འགོས་ཀྱི་འདུག་ག་རེ་བྱས་ན་སེམས་ཅན་དང་འབྲེལ་བ་ཁྱོན་ནས་མེད་པ་བྱས། ད་གང་ཟག་གཅིག་ན་མཁན་ཅིག་ཡོད་ན་གཞན་དག་ཅིག་ལ་ཡ་འགོས་པ་དང་། ཨ་ནི་བཟའ་ཚང་གཉིས་བར་དུ་འགོས་པ་དང་དེ་འདྲའི་གནས་ཚུལ་མང་པོ་བྱུང་ཤག་བྱས་ཙང་འདི་བྱུང་དུས་ཁོ་ད་མི་ནས་མི་ལ་ཡ་འགོས་ཀྱི་ཡོད་པ་ཅིག་ཕལ་ཆེར་ར་འཕྲོད་ཤག་བྱས་ཙང་འདི་ར་འཕྲོད་དུས་ཙམ་པ་ཡང་ཁོ་ད་མིའི་འགྲོ་བཞུད་འདི་ཤུགས་ཆེན་པོ་ཡིན་དུས་མི་ནས་མི་འགོས་ཀྱི་ཡོད་པ་ཡིན་ན་ད་དེ་ཡང་ཁོ་ཛ་དྲག་གི་ཁོ་ད་རིམ་པ་དང་མ་སོང་ན་ཐེ་བ་ཅིག་སླེབས་ཡོང་གི་ཡོད་རེད་བ། བྱས་ཙང་། དེ་ག་ནང་བཞིན་བོད་ནང་ལོགས་ནས་རྒྱ་ནག་གཞུང་གིས་དངུལ་བཏང་བཞག་རྒྱུ་གི་བརྙན་འཕྲིན་གསར་འགྱུར་ལས་ཁུངས་ཀྱིས་ནད་རིགས་དེ་ལ་ཁྱེད་རང་ཚོ་ཞེད་དགོས་ཀྱི་མ་རེད། སྐྲག་དགོས་ཀྱི་མ་རེད། ཁྱེད་རང་ཚོ་སྔོན་འགོག་དེ་བྱས་ཤོག་རྒྱལ་ཁབ་ཀྱི་ངོས་ནས་སྔོན་འགོག་གི་མཐུན་རྐྱེན་ཆ་ཚང་གྲ་སྒྲིག་ཡོད་རེད། དེ་འདྲས་བཤད་ཀྱི་འདུག་ན་ཚ་འདི་ལ་ཞེད་དགོས་སྐྲག་དགོས་དེ་འདྲས་གང་ཡང་ཡོད་རེད་པས། ད་སྤྱིར་བཏང་འདི་ནད་ཡམས་འདི་གི་ད་ད་ལྟའི་ཆ་ལ་ཡ་དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་ཡ་མི་900་ལྷག་ཙམ་ལ་ཡ་བྱུང་བ་རེད། ད་ག་ནང་བཞིན་ད་དུང་ཁྱབ་བསྡད་ཡོད་རེད། ད་ལྟ་UK་ནས་ད་ལྟ་དབྱིན་ཇི་ལུང་པ་ནས་ཚན་རིག་པ་ཁ་ཤས་ཅིག་གིས་སྟོན་གསལ་བྱས་པ་ཡིན་ན་མི་སྟོང་ཕྲག་མང་པོ་ཅིག་ལ་ཡ་ཕལ་ཆེར་འགོས་ཡ་རེད་ཤག་ཟེར་བྱས་ ཁོ་ཐོན་ཡོད་རེད། ཨ་ནི་ད་ག་ནང་བཞིན་པའི་མི་ད་འདས་གྲོངས་ཡིན་ནའི་ཤུགས་ཆེན་པོ་ཕྱིན་ཡོད་རེད། བྱས་ཙང་དེ་འདྲས་བྱེད་དུས་ཁོ་གཟབ་གཟབ་བྱེད་དགོས་ཡ་དང་དེའི་སྒང་ལ་ཡ་དོ་སྣང་བྱེད་དགོས་ཡ་སོ་སོའི་ངོས་ནས་སྔོན་འགོག་བྱེད་དགོས་ཡ་དེ་ཚོ་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ཁོ་ཡིན་གཅིག་མིན་གཅིག་དེའི་སྒང་ལ་ཡ་དོ་སྣང་དང་གཟབ་གཟབ་བྱེད་ཡ་དེ་གལ་ཆེན་པོ་དཔེ་ཆགས་བསྡད་ཡོད་རེད། དམིགས་བསལ་གྱི་ན་ཚ་དེ་འགོས་སྟངས་ག་འདྲས་ཡིན་མིན་འདི་ལ་དཔག་པའི་སྔོན་འགོག་དེ་ག་འདྲས་བྱེད་མིན་ད་རིམ་པས་བྱས་བྱས་སླེབས་ཀྱི་རེད་བ། བྱས་ཙང་ཁོ་སྤྱི་བཏང་ནས་ད་ཁོ་ནད་ཡམས་དང་དེ་འདྲས་བྱུང་དུས་ཙམ་པ་རྒྱལ་ཁབ་ཀྱི་ངོས་ནས་ཁོ་གནས་ཚུལ་ཚོ་ཁོ་གང་ཡིན་པ་དེ་གསལ་པོ་བཤད་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། སྔོན་མ་2003་ལོ་ལ་ཡ་ད་ལྟ་སཱར་སི་གི་ན་ཚ་དེ་བྱུང་དུས་ཁོ་ཡིན་པ་ཡིན་ནའི་ཡང་ཁོ་ད་ཁོ་སེམས་ཅན་ནས་ཅིག་སླེབས་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། འདི་བྱུང་དུས་ཙམ་པ་དང་པོ་གནས་ཚུལ་ཚོ་མར་གསལ་པོ་མ་ཞེ་དྲག་ཅིག་མི་མང་ལ་ཡ་གནས་ཚུལ་གོ་རྟོགས་ཚོ་ཡག་པོ་ཅིག་མ་བྱུང་དུས་དེའི་འཐུས་ཤོར་ཤུགས་ཆེན་པོ་ཞེ་པོ་ཅིག་ལ་ཡ་ཕྱིན་པ་ཅིག་ལ་ཡ་འཛམ་བུ་གླིང་གི་འཕྲོད་བསྟེན་གྱི་ད་ལས་བྱེད་པ་རེད། ཚང་མས་ཀྱི་སྤྱི་ཚོགས་ཆ་ཚང་གི་དེ་ལ་ཡ་ངོས་འཛིན་འདུག་བྱས་ཡོད་རེད། བྱས་ཙང་ད་ད་ལན་དེ་ལ་ཡ་ད་ཁོ་སྔོན་མ་བརྩིས་པ་ཡིན་ན་ད་ལྟའི་རྒྱ་ནག་གི་ཏོག་ཙམ་ཅིག་ད་སཱར་སི་དང་བརྩིས་ན་ད་ཏོག་ཙམ་ཅིག་ཁོ་དྲག་རུ་ཕྱིན་པ་ཅིག་ལ་ཡ་ངོས་འཛིན་བྱེད་ཀྱི་འདུག་ད་ཡིན་པ་ཡིན་ནའི་ད་འདོད་ཡིན་ནའི་ད་བོད་ད་ས་ཆ་ག་བ་ག་ས་ལ་ཡ་ཁོ་གནས་ཚུལ་ཚོ་ཁོ་མ་སྦས་པ་བྱས་མ་བཀག་པ་བྱས་ཨ་ནི་སྦས་གསང་མེད་པའི་ཐོག་ནས་མི་མང་ལ་ཡ་གང་ཡིན་པ་དེ་གསལ་པོ་བཤད་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ཡིན་ནའི་འདི་ཆ་ཚང་ཅིག་ད་འདོད་ཏན་ཏན་ཡོང་གི་ཡོད་ས་མ་རེད། གནས་ཚུལ་གསལ་པོ་བཤད་གལ་ཆེན་པོ་ཆགས་ཡོད་རེད་གསུངས་དུས་ད་རྒྱ་ནག་གཞུང་དང་ཆབ་སྲིད་སྒྲོམ་གཞི་འདིའི་འོག་ལ་གནས་ཚུལ་བཀག་འགོག་དེ་དེ་སྔོན་ནས་ཡོད་བསྡད་པ་ཅིག་རེད། ཨ་ནི་ལྷག་པར་དུ་འཕྲོད་བསྟེན་གྱི་གནས་སྟངས་དང་མིའི་སྲོག་ལ་ཐུག་པའི་གནས་སྟངས་ཅིག་སླེབས་དུས་གནས་ཚུལ་སྦས་སྐུང་བྱེད་ཡ་འདི་དང་དེ་གི་འཕྲོད་བསྟེན་དེ་ལ་ཉེན་ཁ་ག་ཚོད་ཆགས་ཀྱི་ཡོད་རེད། བྱས་ཙང་ད་སྤྱི་བཏང་ད་ན་ཚ་ཁོ་རང་ལ་ཡ་རག་ལས་ཀྱི་ཡོད་རེད། ད་ནད་ཡམས་དང་དེ་འདྲའི་བྱུང་དུས་ཙམ་པ་དམིགས་བསལ་གྱི་དོ་སྣང་བྱེད་དགོས་ཀྱི་ཡོད་རེད། ད་དེ་ཁོ་དེ་འདྲའི་གནས་ཚུལ་ཁོ་གཙང་མ་མ་བཤད་པ་ཡིན་ན་ཁོ་ཡག་པོ་ཁྱོན་ནས་ཡོད་མ་རེད། དེ་ད་ང་ཚོ་ཚང་མ་གསལ་པོ་ཤེས་ཤེས་པ་རེད་བ། བྱས་ཙང་དེ་འདྲའི་ཐོག་ནས་དེའི་སྒང་ལ་ཡ་ད་གཞུང་ངོས་ནས་རེད། མི་སྒེར་སོ་སོའི་ངོས་ནས་རེད། ཨ་ནི་ཁོ་ད་སྨན་ཁང་དང་འཕྲོད་བསྟེན་གྱི་ཚོགས་པ་དེ་འདྲའི་ངོས་ནས་རེད། ཚང་མས་ཀྱི་དེ་ལ་ཡ་དོ་སྣང་བྱས་བྱས་ཕར་ན་ཚ་ཚོ་ག་འདྲས་བྱུང་གི་ཡོད་མེད། སྔོན་མ་དཀའ་ངལ་ག་རེ་ག་རེ་འཕྲད་ཡོད་མེད། འདི་ཚོ་ཅིག་གསལ་པོ་བཤད་ཡ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ལྟ་ཨེམ་ཆི་ལགས་གོང་དུ་བོད་ནས་དོ་སྣང་བྱེད་དགོས་རེད་གསུངས་སོང་། ང་ཚོས་འདུག་ད་ལྟ་རོབ་ཙམ་ཤེས་ཀྱི་ཡོད་མ་རེད། ཕྲ་ཞིང་ཕྲ་བ་དེ་གནས་ཚུལ་དེ་ཤེས་ཀྱི་མ་རེད། ད་ལྟ་ནད་དུག་བྷའི་ར་སི་གི་སྐོར་དེ་ཚོ་ཡིན་ན་ཞིབ་འཇུག་པ་དེ་ཚོས་གསལ་པོ་ཤེས་ཀྱི་རེད། མ་གཞི་མི་དཀྱུས་མ་ཅིག་གིས་ད་དེ་ནད་ན་ཚ་དེ་སོ་སོ་གཟུགས་པོ་སླེབས་ནས་ཚོར་ནས་མྱོང་ན་མ་གཞི་ཧ་གོ་གི་མ་རེད། ཡིན་ནའི་ན་ཚ་དེ་ད་མལ་སྟོང་ཕྲག་གི་མཚམས་ཨ་རིའི་ཝ་ཤིང་ཊོན་མངའ་སྡེ་ལ་ནད་པ་ཅིག་སླེབས་པ་ཅིག་ཆགས་དུས། དེ་འདྲའི་མལ་སྟོང་ཕྲག་མང་པོ་གི་ས་ལ་ནད་པ་སླེབས་དུས། རྒྱ་ནག་གི་ད་ས་ཆ་ནང་ནས་བོད་ལ་དེ་སླེབས་ཡ་ཡིན་པ་དེ་ད་ཁོ་ཡིན་པར་སུ་རུ་ཆེ་ ལགས། བྱས་ཙང་ད་དེ་ཁོ་འདུག་སེ་བྱས་ཉེན་ཁ་དེ་ཤུགས་ཆེན་པོ་ཡོད་དུས་ཙམ་པ་ད་གཅིག་དེ་མི་མང་ཚང་མས་ག་རེ་ཧ་གོ་ཡ་གལ་ཆེན་པོ་རེད་ལབ་དུས། ཁོ་ན་ཚ་དེ་གི་ནད་རྟགས་ཚོ་ག་རེ་ཡིན་པ། དེ་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དམིགས་བསལ་གྱི་ད་དགུན་ཁའི་དུས་ཚོད་ལ་ཡ་ཆམ་པ་དེ་འབེལ་པོ་ཡོད་དུས། འདི་ཆམ་པ་དང་ཡང་ཅིག་འཁྲུག་ཡ་དང་དེ་འདྲའི་གི་ཉེན་ཁ་ཤུགས་ཆེན་པོ་ཡོད་རེད། བྱས་ཙང་དེ་འདྲའི་ཐོག་ནས་སོ་སོའི་ངོས་ནས་ཅིག་ག་རེ་བྱས་ན་ད་ན་ཚ་འདིའི་ནད་རྟགས་གཙོ་བོ་དེ་ཚ་བ་འབར་ཡ་དེ་རེད་ཤག་བྱས་ཙང་ཁོ་ཚ་བ་འབར་ཡོང་དུས་དཔེ་བཞག་ན་ད་དེ་རིང་བཟོ་འདྲ་ཅིག་ནད་འབུ་དེ་ཡི་མི་གཅིག་གི་གཟུགས་པོ་ལ་ཡ་སླེབས་པ་ཡིན་ན། དེ་ནས་ད་ཁོའི་incubation period ལབ་ཀྱི་རེད་བ། དེ་ལབ་དུས་ཁོ་ན་ཚ་ནད་རྟགས་ཐོན་ཡག་གི་དུས་ཚོད་ཅིག་ཡོད་རེད་བ། ཉི་མ་གསུམ་བཞི་ནང་ལོགས་ལ་ཡ་ནད་རྟགས་ཐོན་ཡོང་གི་འདུག་ནད་རྟགས་དང་པོ་དེ་ཕལ་ཆེ་བ་ཅིག་ཚ་བ་འབར་ཡ། ད་ག་ནང་བཞིན་པའི་ཨ་ནི་མཉམ་དུ་མིད་པ་ན་ཚ་བཏང་ཡ། ད་ག་ནང་བཞིན་པའི་རུས་ཟུངས་ཚང་མ་ལ་ཡ་ན་ཚ་བཏང་ཡ། དེ་མ་སལ་ཟེར་བ་རེད་བ། དེ་ཚོ་ལ་ཡ་ན་ཚ་བཏང་ཡ། དེ་འདྲའི་ཅིག་ཡོང་བསྡད་ཀྱི་འདུག་དེ་ནས་ད་དུང་སྡུག་རུ་ཕྱིན་པ་ཡིན་ན། དེ་གློ་བ་ལ་ཡ་གཉན་ཁ་བཏགས་བྱས། དེ་ནི་མོ་ནི་ཡ་ཟེར་དུས་གློ་ཚད་བྱས། དེ་ནས་དབུགས་བཏང་ཡ་དཀའ་ངལ་འཕྲད་ཡ། དབུགས་བཏང་ཡ་དཀའ་ངལ་འཕྲད་ཡ་དེ་འདྲའི་གནས་སྟངས་སླེབས་པ་ཡིན་ན། དེ་ནས་ད་ཁོ་གནས་ཚུལ་ཁག་པོ་ཆགས་ཚར་བ་རེད་བ། བྱས་ཙང་དེ་འདྲའི་ཐོག་ནས་དང་པོ་ནད་རྟགས་ཚོ་དང་པོ་སོ་སོ་ལ་ཡ་བྱུང་བ་དང་ཨ་ནི་སྨན་ཁང་ལ་ཡ་འགྲོ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དམིགས་བསལ་གྱི་ད་བོད་ནང་ལ་ཡོད་པ་ཡིན་ན་ད་ཉེ་ཆར་ཝུ་ཧན་གྱི་གྲོང་ཁྱེར་འདིའི་གཡས་གཡོན་ལ་ཡ་ཕྱིན་ཡོད་པ་བྱས། ཨ་ནི་འདི་དང་མཉམ་དུ་ཚ་བ་འབར་ཡིན་ན་ད་འདི་རྟགས་མཚན་དཔེ་ཤུགས་ཆེན་པོ་ཆགས་བསྡད་ཡོད་རེད། བྱས་ཙང་ད་ལྟ་འདིའི་ན་ཚ་འདིའི་སྒང་ལ་ཡ་ཁྱེད་ཉེ་ཆར་དུས་ཚོད་ཐུང་ཐུང་ཅིག་གི་ནང་ལོགས་ལ་ཡ་ཝུ་ཧན་ལ་ཕྱིན་ཡིན་པས། ཡང་མིན་ན་འདི་ན་ཚ་འདིའི་ནང་མཁན་གྱི་གང་ཟག་ཅིག་གི་མཉམ་དུ་ཁྱེད་འབྲེལ་བ་བྱུང་སོང་བས། འདིའི་གནས་ཚུལ་གཉིས་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། འདིའི་གནས་ཚུལ་གཉིས་དེ་གིས་ག་ལ་གང་འཚམ་ཅིག་ཁྱེད་སྤྱི་བཏང་གི་ཆམ་པ་དེ་ཡིན་པ་དང་ད་ལྟའི་ཁོ་རོ་ན་བྷའི་རས་ཀྱི་ནད་ཡམས་འདི་འགོས་ཡོད་མེད་འདི་གཉིས་ཀྱིས་ག་ལ་གང་འཚམ་ཅིག་དབྱེ་བ་འབྱེད་ཐུབ་ཀྱི་ཡོད་རེད། ད་ལྟའི་ཆ་ལ་ཡ་འཕྲོད་བསྟེན་གྱི་ད་ལྟའི་ཚོགས་པ་ཚང་མས་ཀྱི་ད་ག་རང་བཤད་བསྡད་ཀྱི་ཡོད་རེད། བྱས་ཙང་ཝུ་ཧན་གྱི་གྲོང་ཁྱེར་ལ་ཡ་ཕྱིན་ཡོད་མེད་ཟེར་ཡོད་རེད་བ། དེ་བྱས་ཙང་འདི་དཔེ་གནད་འགག་ཆགས་བསྡད་ཡོད་རེད། ཨ་ནི་ད་ལྟ་སྨན་པ་གིས་གསུངས་སོང་། རྒྱུན་དུ་ཆམ་པ་ན་ཚ་ན་དུས་སྐབས་སུ་ནད་རྟགས་འདི་དང་ད་ལྟ་ཝུ་ཧན་ནས་གློ་བའི་གཉན་ཚད་འདི་གཉིས་ན་སྟངས་འདྲ་པོ་ཡོད་རེད། ཨ་ནི་ཁོ་གཉིས་དབྱེ་བ་ག་འདྲས་ཕྱེ་ཐུབ་ཀྱི་རེད། བྱས་ཙང་ད་ཁོ་གཉིས་ད་གཅིག་དེ་ད་ལྟ་དེ་ད་ཁོས་ཉེ་ཆར་ཝུ་ཧན་ལ་ཡ་ཕྱིན་ཡོད་མེད་ཅིག་ཡོད་རེད་བ། ནད་རྟགས་གཅིག་པོ་གཅིག་ཐོག་ནས་དབྱེ་བ་ཕྱེ་ཐུབ་ཡ་ཡོད་མ་རེད། འདི་དབྱེ་བ་ཕྱེ་ཐུབ་ཡ་ཡོད་མ་རེད། ད་ཡིན་པ་ཡིན་ནའི་ ད་ད་ལན་འདི་ན་ཚ་སྔོན་མ་SARS་འདྲ་བོ་ཅིག་ཡིན་པ་ཡིན་ནའི་རེད། ད་ད་ལན་འདི་མི་མང་པོ་ཅིག་གིས་SARS་དང་འདྲ་བོ་འདུག་ཟེར་ཅིག་ལབ་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡོད་དུས་ཡང་ཁོའི་གི་ན་ཚ་གི་ཤུགས་ཆེ་ཆུང་འབྱོར་བ་འདི་སྐབས་རེ་ཡང་ཆེ་ཡ་དེ་འདྲ་ཡོང་སྲིད་ཀྱི་རེད། དུས་རྒྱུན་གྱི་ཆམ་པ་དང་ལམ་སང་དཔེ་བཞག་ན་བ་ཡིན་ན་གློ་ཚད་བཏབ་ཨ་ནི་གློ་བ་དབུགས་བཏང་ཡ་དཀའ་ངལ་འཕྲད་ཡ་ད་དེ་འདྲའི་ཤུགས་ཆེ་ཡ་ཡོང་སྲིད་ཀྱི་རེད། དེ་མ་གཏོགས་སྤྱི་བཏང་གི་འདི་དབྱེ་བ་འབྱེད་ཐུབ་ཀྱི་མི་འདུག་ད་ཡིན་ནའི་ཁོ་སྨན་ཁང་ལ་ཡ་སླེབས་ཚར་བའི་རྗེས་ལ་ཨ་ནི་དེ་ཨ་ནི་ད་སོ་སོའི་ད་ཁ་ལུད་དང་དེ་འདྲའི་བརྟག་དཔྱད་བྱས་བྱས་ཨ་ནི་འབུ་སྲིན་འདི་དབྱེ་བ་འབྱེད་ཡོང་གི་ཡོད་རེད། འབུ་སྲིན་འདི་ད་ཁོ་ནམ་རྒྱུན་གྱི་ཆམ་པའི་འབུ་སྲིན་ཡིན་པ་དང་ཨ་ནི་ད་ལན་འདི་ཁོ་རོ་ན་བྷའི་རས་ཀྱི་འབུ་སྲིན་འདི་ཡིན་པ་འདི་ཁོ་ཨ་ནི་དེ་ལུད་པ་ཚོ་ནང་ལ་ཡ་བརྟག་དཔྱད་བྱས་བྱས་ཨ་ནི་འདི་ཁོ་ཡང་ཁོ་ལོགས་ཀ་ལོགས་ཀ་དབྱེ་བ་འབྱེད་ཡོད་རེད། བྱས་ཙང་ཁོ་ད་འབུ་སྲིན་འདི་སྔོན་མ་དང་SARS་དང་ད་ལྟའི་བར་ལ་ཡ་ཁྱད་པར་ཅིག་ག་རེ་འདུག་ཟེར་ལབ་དུས་སྔོན་མ་SARS་འདི་སྐབས་སུ་འབུ་སྲིན་འདི་རྦད་ཁོ་ནད་ཡམས་འདི་རྫོགས་འགྲོ་ཡོད་དུས་སྐབས་སུ་མ་གཏོགས་འབུ་སྲིན་ངོས་ཟིན་ཐུབ་ཡོད་མ་རེད། ད་ལན་འདི་ལ་ཡ་ནད་ཡམས་འགོ་བཙུགས་དུས་ནས་འབུ་སྲིན་འདི་ངོས་ཟིན་ཐུབ་ཡོད་རེད། བྱས་ཙང་ཁོ་ཕྱོགས་གཅིག་ནས་ཡག་ག་ཅིག་ཆགས་བསྡད་ཀྱི་ཡོད་རེད། ད་འབུ་སྲིན་ངོས་ཟིན་ཐུབ་ཡོད་རེད་ལབ་དེ་གནས་ཚུལ་བཟང་ང་ཅིག་ཆགས་ཀྱི་ཡོད་དུས་ད་ལྟ་ཚན་རིག་པ་རེད་ཞིབ་འཇུག་པ་དེ་ཚོས་ད་ག་འདྲས་གདོང་ལེན་བྱེད་དགོས་ཀྱི་མེད་སྐོར་ལ་གྲ་སྒྲིག་བྱེད་ཀྱི་ཡོད་རེད། ག་འདྲས་རེད། རེད། ད་འབུ་སྲིན་འདི་གང་སྔ་སྔ་ཅིག་ངོས་ཟིན་ཐུབ་པ་ཡིན་ན་འདི་གི་ཁེ་ཕན་ག་རེ་ཡོད་རེད་ལབ་དུས་ཁོ་ལ་ཡ་ད་སྔོན་འགོག་གི་ཁབ་བཟོ་ཡས་འབྱོར་བ། དེ་འདྲའི་ཕན་ཐོགས་དངོས་ནས་ད་གྲ་སྒྲིག་བྱས་ཡོད་རེད་བ། བྱས་ཙང་སྔོན་འགོག་གི་ཁབ་ག་དུས་ག་དུས་བཟོས་པ་ཡིན་ནའི་དང་པོ་འབུ་སྲིན་འདི་དབྱེ་བ་འབྱེད་དགོས་ཀྱི་ཡོད་རེད་བ། བྱས་ཙང་འདིའི་སྒང་ལ་ཡ་ད་ཤུགས་ཅིག་བརྒྱབ་བསྡད་ཀྱི་ཡོད་རེད་ད་ལྟ། ཨ་ནི་འདིའི་མཉམ་དུ་ད་ད་ལྟའི་ཆ་ལ་ཡ་ཁོ་རོ་ན་བྷའི་རས་དེ་ལ་ཡ་རྦད་བཅོས་ཐབས་ཡོད་རེད་པས་ལབ་ན་བཅོས་ཐབས་དམིགས་བསལ་གང་ཡང་ཡོད་མ་རེད། སྤྱིར་བཏང་ནས་ཆམ་པ་ལབ་ཡ་དེ་ལ་ཡ་བཅོས་ཐབས་ཡོད་མ་རེད། མང་པོ་ཅིག་སོ་སོ་སྔོན་འགོག་གི་ནུས་པས་དྲག་འགྲོ་གི་ཡོད་རེད་སོ་སོ། ཡིན་ནའི་ད་དེ་འདྲའི་སྐབས་སུ་ཡང་ཁོ་ཨེན་ཊི་བྷའི་རལ་ལབ་ཀྱི་རེད་བ། ད་ལྟ་ནད་དུག་ད་དེ་ལ་ཡ་ཁ་གཏད་བཅག་མཁན་གྱི་ཡང་སྨན་ཡོད་རེད། བྱས་ཙང་འདི་གི་ཡང་འདི་ཚོ་སྨན་ཚོ་བཏང་ཡག་གི་ཁ་གཏད་བཅག་ཟེར་དུས་ཁོའི་ན་ཚ་མར་སྙོམས་ཡག་གི། བྱས་ཙང་འདིའི་སྨན་ཚོ་བཏང་བྱས་ཡང་ཁོ་ཅིག་དྲག་རུ་འགྲོ་ཡ་དྲག་ཡག་གི་མྱུར་དུ་འགྲོ་ཡ་དེ་ཚོ་ཏན་ཏན་ཡོད་དུས་ཡང་ཁོ་ཏན་ཏན་ཁེ་ཕན་ཅིག་ཆགས་བསྡད་ཀྱི་ཡོད་རེད་དེ་ལ་ཡ། ད་ཝུ་ཧན་ནས་དར་བའི་གློ་བའི་གཉན་ཚད་ལབ་འདུག་ལབ་ཀྱི་འདུག་བོད་སྐད་ནང་ལ། ཝུ་ཧན་ལ་ད་གཙོ་བོ་དེ་ད་ལྟ་ཁུངས་འདྲ་བོ་དེ་ཡིན་ན། མཚོ་ཟས་ཀྱི་ཁྲོམ་ནས་བྱུང་བ་རེད་བ། འདིའི་ནང་ནས་སེམས་ཅན་གསོན་པོ་དེ་འདྲ་བཙོང་ཡ་དེ། འདིའི་ལུགས་སྲོལ་དེ་རྒྱལ་ཁབ་གཞན་པ་ནང་ལ་དེ་འདྲ་ཡོད་པ་ཡིན་ན་ག་འདྲ་ཡིན་ན། ད་སྤྱིར་བཏང་ནས་ད་རྒྱ་ནག་ནང་ལོགས་ལ་ཡ་ད་མཚོ་ཡི་ད་ལྟ་ད་དེ་ཚོ་སེམས་ཅན་ད་ཁྲོམ་ར་སོགས་ཉ་ད་དེའི་རིགས་འབྱོར་བ་དེ་ཚོ་ཟ་ཡ་དེ་འབོད་བར་བ། ད་སྤྱིར་བཏང་ནས་ཁོ་སྤྱིར་བཏང་ད་དེ་འདྲའི་སྒང་ལ་ཡ་ངས་ཞུ་ཞུ་ད་ཤེས་ཀྱི་མེད། ད་ཡིན་པ་ཡིན་ནའི་ད་ང་འདུག་བལྟས་དེ་དུས་ཙམ་པ་ག་དུས་ཡིན་ནའི་རྒྱ་ནག་གི་ཁྲོམ་ར་ད་དེ་འདྲའི་ལ་ཡ་འགྲོ་བ་ཡིན་ན་མཚོ་ཡི་སེམས་ཅན་ཚོ་ད་དཔེ་འབོད་བར་བ། ད་དེའི་སྒང་ལ་ཡ་དམིགས་བསལ་ཅིག་ད་ལྟ་དེ་ལ་ཡ་ག་རེ་ལབ་འདུག་ལབ་དུས་དཔེ་ཤིང་ནགས་ཀྱི་སེམས་ཅན་དེ་འདྲའི་དཔེ་བཞག་པ་ཡིན་ན་ཙི་ཙི་སྐམ་པོ་དེ་འདྲ་ཡོད་རེད་བ། དེ་འདྲའི་བཟོ་འདྲ་དེ་འདྲ་དང་ཡང་རྦད་གཞན་དག་དེ་འདྲ་རྦད་ནམ་རྒྱུན་ད་མིའི་གི་མ་ཟ་ཡ་དེ་འདྲ་དེ་འདྲའི་ཟས་བྱས་ཨ་ནི་དེ་འདྲའི་ནས་བྱུང་རེད་ཟེར་བྱས་ཁག་ཅིག་གི་འདོད་ཚུལ་དེ་འདྲ་འདུག་བ། བྱས་ཙང་ད་དེ་གསལ་པོ་ཅིག་ཤེས་ཀྱི་ཡོད་མ་རེད་ད་དེ་འདྲ། ཨ་ནི་ཝུ་ཧན་གྱི་ད་ལྟ་ཁྲོམ་ས་དེ་ཡིན་ན་ཚང་མ་གཙང་མ་བཟོས་ཚར་ཤག་ཟེར་གྱི་ཡོད་རེད། དེ་བྱེད་དུས་ཞིབ་འཇུག་པ་དེ་ཚོས་དཔང་རྟགས་འཚོལ་ཡ་དེ་དཀའ་ངལ་འཕྲད་ཀྱི་ཡོད་མ་རེད་ད་ལྟ། ད་ཁོ་འབུ་སྲིན་འདི་ད་དབྱེ་བ་ཕྱེ་ཡོད་དུས་ཙམ་པ་ད་ནམ་རྒྱུན་ཅིག་ག་འདྲས་ད་བྱུང་ཁུངས་འདྲ་བོ་འདི་ག་འདྲས་ཆགས་དགོས། ད་དཔེ་བཞག་པ་ཡིན་ན་སེམས་ཅན་འདི་འདྲས་ཅིག་སྐབས་རེ་ད་འདི་ནས་འབུ་སྲིན་འདི་ཅིག་དབྱེ་བ་ཕྱེ་འདུག་ཨ་ནི་འདི་འབུ་སྲིན་འདི་མི་ནས་ཅིག་དབྱེ་བ་ཕྱེ། ཨ་ནི་འདི་གཉིས་འདི་མཐུན་གྱི་འདུག་མི་འདུག་བལྟས། ཨ་ནི་འདུག་སེ་ཅིག་ནམ་རྒྱུན་ཧ་གོ་གི་ཡོད་རེད་བ། ད་ད་གལ་ཆེ་འདི་ད་ན་ཚ་ཁྱབ་ཁྱབ་ཚར་བ་རེད་བ། ད་མིའི་བར་ལ་ཡ་ཕར་ཚུར་སྔོན་འགོག་ག་རེ་བྱེད་དགོས་ཡོད་མེད་དེ་ཚོ་ད་ཅིག་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེའི་ཐོག་ནས་ད་གཅིག་འདི་ད་ལན་འདི་ད་ལྟ་འདི་འདུག་བལྟས་བསྡད་དུས་ཙམ་པ་མང་པོ་ཅིག་མི་ལོ་ཆེ་དེ་ཚོ་ལ་ཡ་ནད་ཡམས་འདི་བྱུང་དུས་འདུག་ག་འདུག་བ། ལོ་ཆེ་ཡོད་ན་འདིའི་གི་ཅིག་སྔོན་འགོག་གི་ནུས་པ་ཡིན་ནའི་རེད་དེ་སྐྱོ་བ་དང་ན་ཚ་གཞན་དག་འདི་འདྲའི་མང་ང་ཡོད་དུས་དམིགས་བསལ་གྱི་ད་སོ་སོ་ལ་ཡ་སྔོན་ནས་ད་ན་ཚ་གཞན་དག་འདི་འདྲ་ཡོད་པ་ཡིན་ན་འདི་ཚོ་ལ་ཡ་ན་ཚ་དེ་སྡུག་ག་ཕོག་ཡོང་གི་འདུག་འདིའི་གི་གཅིན་སྙི་ན་ཚ་ཡོད་མཁན་བཟོ་འདྲ་བ་ཡང་མཆིན་པ་ལ་ཡ་ན་ཚ་ཡོད་མཁན་བཟོ་འདྲ་བ་ཁ་ཚིག་དཔེ་བཞག་ན་མི་གཅིག་གྲོངས་འགྲོ་མཁན་གཅིག་དེ་ཁོ་རང་མཆིན་པ་ལ་ཡ་ན་ཚ་སྡུག་པོ་འདུག་བ། བོད་ནང་ལོགས་ལ་ཡ་དམིགས་བསལ་གྱི་ད་ལྟ་མཆིན་པའི་གཉན་ཚད་ཀྱི་ན་ཚ་འདི་ཤུགས་ཆེན་པོ་རེད་བ། བྱས་ཙང་དེ་ཡིན་དུས་སྐབས་རེ་ཡང་མཆིན་པ་ལ་ཡ་སྐྱོན་ཤུགས་ཆེན་པོ་ཡོད་མཁན་དེ་འདྲས་ཡོད་པ་ཡིན་ན་དམིགས་བསལ་གྱི་དེ་ཚོ་ལ་ཡ་དོ་སྣང་བྱེད་དགོས་ཡ། སྤྱིར་བཏང་ནས་ནད་ཡམས་དང་དེ་འདྲས་ཁྱབ་ཡོང་དུས་ཙམ་པ་ད་ལྟ་ད་བུད་མེད་གཟུགས་པོ་འཁོགས་བསྡད་མཁན་ཡང་དེ་འདྲས་ཡོད་ན་ཁོ་ཡང་གཟབ་གཟབ་དམིགས་བསལ་གྱི་བྱེད་དགོས་ཡོད་རེད། ད་ག་ནང་བཞིན་བྱིས་པ་ལོ་དཔེ་ཆུང་ཆུང་ཡོད་ན་ཡང་དེ་ལ་ཡ་སྔོན་འགོག་གི་དེ་ནུས་པ་དེ་ཏོག་ཙམ་ཞན་པ་ཡོད་དུས་ཁོ་ཚོ་ཡང་དམིགས་བསལ་གྱི་གཟབ་གཟབ་བྱེད་དགོས་ཡོད་རེད། ད་སྤྱིར་བཏང་ནས་མི་ཚང་མས་གཟབ་གཟབ་བྱས་ཏེ་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་དེ་ཚོ་ལ་ཡ་དམིགས་བསལ་གྱི་ཁག་ཅིག་དེ་ག་ཅིག་འདུག་སེ་བྱེད་དུས་དེ་ཡང་ཁོ་གལ་ཆེན་པོ་ཆགས་བསྡད་ཤག་རྩ་བའི་ཆ་ནས་ནད་ཡམས་ཆེན་པོ་སླེབས་དུས་སྔོན་འགོག་བྱེད་དགོས་ཀྱི་ཡོད་པ་དང་ཡང་གཞུང་གི་ངོས་ནས་གནས་ཚུལ་བཀག་སྡོམ་བྱས་དེ་ཡིན་ན་གནས་ཚུལ་གསལ་པོ་མ་ཤེས་ཡ་དེ་ད་དེ་སྡུག་ག་ཡོད་རེད་བ། ལའང་ད་གཞུང་གི་དེ་ཁོ་དེ་ལ་ཡ་ད་དཔེ་ཤུགས་ཆེན་པོ་ལག་པ་ཡོད་རེད་བ། ད་དེ་གྲ་སྒྲིག་དཔེ་ཡག་པོ་བྱེད་དགོས་ཀྱི་ཡོད་རེད། དམིགས་བསལ་གྱི་ད་ ས་ཆ་རྒྱ་ནག་སོགས་འགྲོ་བཞིན་པ་ཡིན། ད་འདི་ནང་བོད་ཅིག་ཡོད་རེད། བོད་ནང་ལོགས་ལ་ཡ་གནས་ཚུལ་དངོས་ནས་གནས་ཚུལ་འགྲོ་ཡ་དེ་ཁག་པོ་ཡོད་རེད་བ། འདིའི་སྒང་ལ་ཡ་གནས་ཚུལ་ཅིག་གསལ་བོ་ཅིག་ཆ་ཚང་ཅིག་མ་ལབ་པ་ཡིན་ན་དེ་བས་ཀྱང་ཁག་ཡོད་རེད་བ། བྱས་ཙང་དང་པོ་དེ་གཅིག་ག་རེ་ལབ་དུས་གནས་ཚུལ་གང་ཡིན་པ་དེ་གསལ་བོ་ཅིག་ཁྱབ་བསྒྲགས་ཡག་པོ་བྱས་བྱས་དམིགས་བསལ་གྱི་དངུལ་སྒོར་དེ་འདྲ་ག་འདྲ་བྱེད་དགོས་ཡོད་མེད། མི་མང་ལ་ཡང་འགྲེལ་བཤད་གཙང་མ་ཡག་པོ་རྒྱབ་ཡ་དེ་ཚོ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། བྱས་ཙང་དེའི་གཅིག་མ་ཆགས་དུས་དེའི་གཅིག་དཀའ་ངལ་གཅིག་ཆགས་བསྡད་ཀྱི་ཡོད་རེད། གཞན་དག་གཅིག་དེ་ད་ཁོ་ད་རྒྱ་ནག་ཁོ་རང་གི་ད་ཞིང་ཆེན་རྒྱལ་ས་ཆེ་ཁག་དེ་ཚོ་ལ་ཡ་དོ་སྣང་བྱས། བོད་དང་དེ་ཚོ་ད་དཔེ་ལས་འགྲོ་ཡ་གི་ཉེན་ཁ་ཡོད་རེད་བ། དེ་འདྲའི་ལས་དུས་ཙམ་པ་མི་མང་པོ་ཞིག་ལ་གྱོང་གུད་ཕོག་ཡ་གི་ཉེན་ཁ་ཆགས། འདས་པའི་ཉིན་ཁ་ཤས་རིང་ག་ལ་རྒྱ་ནག་ནང་ལ་ད་ཝུ་ཧན་རེད། གྲོང་ཁྱེར་མང་པོ་སྒོ་བརྒྱབ་རེད་བ། ད་འགྲུལ་བཞུད་དེ་ཚོ་ཚང་མ་བཀག་སྡོམ་བྱས་འདུག་ལྷག་པར་དུ་ཝུ་ཧན་འདི་ཡིན་ན་མེ་འཁོར་དང་གནམ་གྲུ་དང་དེ་འདྲའི་གི་བབས་ཚུགས་གཙོ་བོ་ཅིག་ཆགས་ཀྱི་འདུག་དེའི་སྐབས་སུ་ད་ད་ལྟ་CNNལ་སོགས་པ་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཕ་གིའི་ས་གནས་ལ་བསྐྱོད་བྱས་གསར་འགྱུར་བཀོད་པ་ཨེམ་ཆི་ལགས་ཁྱེད་རང་གིས་མཐོང་ཡོད་རེད། དེ་དུས་ས་གནས་ས་ཐོག་ད་ལྟ་དཀའ་ངལ་འཕྲད་ས་གི་ལྟེ་བ་དེ་ཚོ་ལ་གྲ་སྒྲིག་ག་འདྲས་བྱས་པ་མཐོང་གི་འདུག་ད་ད་ལྟའི་ཆ་ལ་ཡ་ད་ཁོ་ཐོབ་ག་ལ་ཡ་འདུག་བྱུང་དུས་ཙམ་པ་ད་དངངས་སྐྲག་འདྲ་བོ་ཅིག་ཤུགས་ཆེན་པོ་བྱུང་བ་རེད་བ། ད་བྱས་ཙང་དེའི་དངངས་སྐྲག་ཕྱིན་དུས་ད་སྤྱི་བཏང་ནས་ད་རྒྱ་ནག་གི་ཅིག་ཁོ་དམར་ཤོག་གི་ལུང་པ་བྱེད་དུས་ཙམ་པ་ལུང་པ་གང་ས་ཅིག་སྒོ་བརྒྱབ་ཡ་ད་དེ་ཚོ་ད་ལས་སླ་བོ་བཟོ་འདྲ་ཅིག་ཆགས་པ་རེད་བ། ད་ཡིན་ནའི་འདི་ལས་དཔག་པའི་ད་ཁོ་མི་མང་ལ་ཡང་བརྡབ་གསིག་མ་འགྲོ་ཡ་ཅིག་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ཕྱོགས་གཅིག་ནས་ད་མི་མང་གི་འགྲུལ་བཞུད་ཆ་ཚང་ཅིག་བཀག་དུས་ཙམ་པ་ཁོ་འཛམ་བུ་གླིང་ལ་ཡ་ནད་ཡམས་ཀྱི་ཁྱབ་ཡ་གི་ཉེན་ཁ་དེ་ཏན་ཏན་མར་ཆུང་རུ་ཕྱིན་ཡོད་རེད། ཡང་ཕྱོགས་གཞན་དག་ཅིག་ནས་འདིའི་ནང་ལོགས་ལ་ཡོད་པའི་མི་མང་ཚོ་ལ་ཡ་ཡང་ཁ་རས་ཚོ་ཏག་ཏག་རག་ཡ་དང་ཁོ་ཟས་བཅད་ཚོ་དུས་ཚོད་ལ་ཡ་ཏག་ཏག་རག་ཡ་དང་ཡང་དེ་འདྲའི་ཡང་ཁོ་མཐུན་འགྱུར་དེ་ཏག་ཏག་ཅིག་བྱ་དགོས་ཀྱི་ཡོད་རེད། བྱས་ཙང་ད་དེ་ཕྱོགས་གཉིས་ཀ་ཅིག་འདུག་སེ་ཅིག་མ་མཉམ་དུ་འདུག་སེ་བྱེད་དགོས་ཀྱི་ཡོད་རེད། བྱས་ཙང་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་བ། ད་དེ་ཏག་ཏག་དེ་ད་ལྟ་རྒྱལ་སྤྱིའི་འཕྲོད་བསྟེན་ལྷན་ཚོགས་ཀྱི་ངོས་ནས་ད་ལྟ་དེ་ལ་ཡ་ད་ནད་ཡམས་དེ་ད་ལྟའི་ཆ་ལ་ཡ་ད་རྒྱལ་སྤྱིའི་གི་ཛ་དྲག་ཅིག་ཁོང་ཚོས་ཀྱི་ད་ལྟ་དེ་ལ་ཡ་ངོས་འཛིན་བྱས་ཡོད་མ་རེད། ད་ལྟ་བར་དུ་ཁོང་ཚོས་ཐེངས་མ་ཁ་ཤས་ཤིག་འཛོམས་པ་རེད་ད། ཁ་སང་ཉི་མ་གཉིས་རིང་ག་ལ་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱི་མི་ཚོ་འཛོམས་ནས་གསལ་བསྒྲགས་བྱས་པ་རེད་བ། ཡིན་ནའི་མཐའ་མ་དེ་ལ་ད་རྒྱ་ནག་ལ་ཛ་དྲག་གི་གནས་སྟངས་རེད་འདུག་ནད་དེའི་རྐྱེན་པས། འཛམ་བུ་གླིང་ཡོངས་ལ་ཛ་དྲག་མི་འདུག་ལབ་དགོས་ཡ་རྒྱུ་མཚན་ག་པར་ཐུག་ཡིན་ན། འདིའི་ཐོག་ལ་ཡང་བསམ་ཚུལ་མང་པོ་སླེབས་ཀྱི་འདུག་ཨ། བྱས་ཙང་ད་འདི་དཔེ་བཞག་པ་ཡིན་ན་ད་ལྟ་སྔོན་མ་SARSའདི་ཛ་དྲག་ཡིན་པ་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་སྔོན་མ་small poxཚོ་ད་ཛ་དྲག་ཡིན་པ་ཅིག་ཆགས་འགྲོ་གི་ཡོད་རེད། པོ་ལི་ཡོ་འདྲ་བོ་ཅིག་བྱུང་པ་ཡིན་ན་ཁོ་ཛ་དྲག་ཡིན་པ་ཅིག་ཆགས་འགྲོ་གི་ཡོད་རེད། ད་ལྟ་ཉེ་ཆར་ད་ལྷོ་ནུབ་ཨ་ཧྥི་རི་ཀ་ནས་ཨེ་བོ་ལ་བྱུང་སོང་བ། ད་དེ་ཚོ་ཚང་མ་ཡི་ཚོ་ཛ་དྲག་ཅིག་ག་ལ་ཡ་འདི་བྱས་ཡོད་རེད། ད་སྤྱི་བཏང་ནས་ཛ་དྲག་རེད་ཤག་ད་མ་རེད་ཤག་ལབ་དུས་ཙམ་པ་ཁོས་གི་ད་ལྟ་དེ་ད་རྒྱུ་རྐྱེན་གཉིས་སུ་རོ་ཅིག་ཆགས་འགྲོ་གི་འདུག་གཅིག་དེ་ད་ན་ཚ་ཁོ་རང་ཞི་ལྗིད་ལོས་ཡིན་མིན་ཅིག་རེད་བ། ཨ་ནི་གཅིག་དེ་གཞན་དག་གཅིག་དེ་ད་འཛམ་བུ་གླིང་ཆ་ཚང་ནང་ལོགས་ལ་ཡ་ཤུགས་ཆེ་ལོས་ཀྱི་ཁྱབ་ཡ་ཡིན་མིན་འདུག་བལྟས་ཡོང་དུས་ཙམ་པ་ཁོ་ད་ད་ལྟ་འགྲོ་སྟངས་ལོགས་བལྟས་པ་ཡིན་ན་ཁོ་ནད་ཡམས་རང་ཆགས་བསྡད་ཡོད་དུས་ཛ་དྲག་ཅིག་ཡིན་པ་ཅིག་ལ་ཡ་ངོས་འཛིན་བྱེད་དགོས་ཡ་ཆགས་བསྡད་ཡོད་རེད། ད་ཡིན་པ་ཡིན་ནའི་ད་ལྟ་བར་དུ་ད་ཁོང་ཚོས་དེ་རང་ངོས་འཛིན་བྱས་མ་སོང་། ཕྱོགས་གཅིག་དེ་གཅིག་བྱས་ན་ད་ཕྱི་ལོགས་ལ་ཡ་ཁྱབ་ཡ་དེ་ཤུགས་ཆེན་པོ་རང་མེད་དུས་ཕལ་ཆེ་བ་རྒྱ་ནག་ནང་ལོགས་ལ་ཡ་ད་ལྟ་བར་དུ་བསྡད་བསྡད་ཡོད་དུས་ཕལ་ཆེར་དེ་མེད་འགྲོ་བསམ་བསམ་འདྲ་བོ་ཅིག་འདུག་ད་ཁོང་ཚོས་གནས་ཚུལ་དེ་ཚོ་སྟངས་འཛིན་མུ་མཐུད་ནས་ཅིག་བྱས་བྱས་བསྡད་ཀྱི་འདུག་བ། ད་གཅིག་བྱས་ན་ད་ད་འདོད་ཤུགས་ཆེན་པོ་ཁྱབ་པ་ཡིན་ན་ག་རེ་རྒྱུ་མཚན་གཅིག་དེ་དེ་འདྲའི་ཅིག་ཛ་དྲག་རེད་ཤག་ཟེར་ཅིག་ངོས་འཛིན་བྱས་པ་ཡིན་ན་དེ་ལ་ཡ་འགྲོ་སོང་ཞུགས་ཡོད་རེད། དེ་རྒྱལ་སྤྱིའི་འཕྲོད་བསྟེན་ལྷན་ཚོགས་ཀྱི་ངོས་ནས་ད་འཛམ་བུ་གླིང་ཆ་ཚང་གིས་འདིའི་མཉམ་དུ་མཉམ་རུབ་བྱས་བྱས་འདི་ནད་ཡམས་འདི་ག་འདྲས་བཀག་དགོས་ཡོད་མེད་དེ་ལ་ཡ་ཤུགས་རྒྱག་དགོས་ཀྱི་ཡོད་རེད། ད་ག་ནང་བཞིན་པའི་ཁོང་ཚོའི་གི་གནམ་ཐང་ཚང་མ་ལ་ཡ་ད་ཅིག་སྔོན་འགོག་གྲ་སྒྲིག་འདི་འདྲ་ཐེ་བ་བྱེད་དགོས་ཀྱི་ཡོད་རེད། བྱས་ཙང་ཡང་རྒྱུ་རྐྱེན་གཅིག་ད་འདི་ཚོ་ཡང་ཅིག་བརྡབ་གསིག་དང་དེ་འདྲ་ཤུགས་ཆེན་པོ་བྱུང་དུས་དེ་འདྲས་ཅན་ཡོང་སྲིད་ཀྱི་རེད་བ། ད་ད་ལྟའི་ཆ་ལ་ཡ་ཁོང་ཚོས་ངོས་འཛིན་བྱས་ཡོད་མ་རེད་དེ། ད་ཡིན་ནའི་ཉི་མ་ནས་ཉི་མ་ད་འདི་ན་ཚ་འདི་ཕྱི་ལོགས་ལ་ཡ་ཁྱབ་ཡ་འདི་ཤུགས་ཆེ་ལོས་འདུག་མི་འདུག་ཕལ་ཆེར་འདི་ལ་ཡང་དཔེ་ཤུགས་ཆེན་པོ་རག་ལས་ཀྱི་རེད་བསམ་གྱི་འདུག་ད་ལྟའི་ཆ་ལ་ཡིན་ན་རྒྱ་ནག་ལ་དཔྱིད་གསར་དུས་ཆེན་ལ་ནི་ལོ་གསར་གྱི་དུས་ཚོད་ཅིག་སླེབས་ཀྱི་འདུག་ཨ་ནི་མི་མང་པོ་འགྲུལ་བཞུད་བྱེད་ཀྱི་ཡོད་རེད། རྒྱ་ནག་དེ་ཡིན་ན་འཛམ་བུ་གླིང་ནང་ནས་རྒྱལ་ཁབ་མི་འབོར་ཆེ་ཤོས་གཉིས་པ་དེ་ཆགས་ཀྱི་ཡོད་རེད། ཨ་ནི་མི་འབོར་ཧ་ལས་པའི་ཆེན་པོ་རེད། གལ་སྲིད་ཨ་རི་ལྟ་བུ་ལ་དེ་འདྲའི་གི་ནད་ཡམས་ཅིག་བྱུང་པ་ཡིན་ན། ཨ་ནི་ཨ་རིའི་འཕྲོད་བསྟེན་ལས་ཁུངས་རེད། ན་ཚ་ཚོད་འཛིན་བྱེད་མཁན་ལས་ཁུངས་དེ་ཚོའི་ངོས་ནས་ག་འདྲས་གདོང་ལེན་བྱེད་ཀྱི་རེད། ད་དེ་ཨ་རི་ལ་ཡ་དེ་འདྲའི་འདྲ་བོ་ཅིག་བྱུང་པ་ཡིན་ན་ད་སྤྱི་བཏང་ནས་ད་ནད་ཡམས་དེ་འདྲ་ཅིག་བྱུང་དུས་ཙམ་པ་ག་རེ་བྱེད་དགོས་ཀྱི་ཡོད་རེད་ཟེར་ཡ་ཅིག་ཡོད་རེད་བ། ད་འདི་གལ་ཆེན་པོ་རེད་བ། གཅིག་དེ་ད་མི་མང་ལ་ཡ་གནས་ཚུལ་འགྲེལ་བཤད་ཡག་པོ་རྒྱབ་ཡ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ན་ཚ་དེ་ག་འདྲས་བྱུང་ཡོད་མེད། ན་ཚ་དེ་ཕར་ཚུར་ག་འདྲས་ཁྱབ་ཀྱི་ཡོད་མེད། འདི་ལ་དཔག་པའི་སྔོན་འགོག་ག་རེ་བྱེད་དགོས་ཀྱི་ཡོད་མེད། འདི་ད་ལྟའི་ཆ་ལ་ཡ་རྒྱ་ནག་གིས་ད་ཅིག་ག་ལ་གང་འཚམ་ཞིག་ད་བྱེད་ཀྱི་ཡོད་རེད་དེ། ཡིན་ནའི་རྦད་འདོད་པ་ཁེངས་པ་ནང་བཞིན་ཅིག་བྱེད་ཐུབ་ཀྱི་ཡོད་མ་རེད། བྱས་ཙང་གཅིག་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱི་ད་ལྟ་དཔོན་པོ་གཅིག་གིས་རྒྱ་ནག་གཞུང་ངོས་ནས་གནས་ཚུལ་འདི་ཕྱི་གསལ་ནང་གསལ་བཟོ་དགོས་ཀྱི་འདུག་གནས་ཚུལ་ཆ་ཚང་བ་སྤྲད་དགོས་ཀྱི་འདུག་ལབ་ནས་སྐུལ་མ་གནང་འདུག་དེ་ཡང་ཅིག་ཤུགས་ནས་ཅིག་བསྟན་དགོས་རེད། མུ་མཐུད་ནས་ ལགས་འོང་། བྱས་ཙང་འདི་གཅིག་འདི་ཚོ་གཅིག་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་གཞན་དག་གཅིག་འདི་ན་ཚ་དེ་འདྲའི་ལ་ཡ་བྱུང་པ་ཡིན་ན་ད་དེ་ལམ་སྟོན་ཁག་མང་པོ་ཅིག་སྟོན་དགོས་ཀྱི་ཡོད་རེད། ད་དཔེ་བཞག་ན་མི་ནད་པ་ན་མཁན་ཚོ་ལ་ཡ་ལམ་སྟོན་ལོགས་ཀ་ཅིག་སྨན་ཁང་ཚོ་ལ་ཡ་ལམ་སྟོན་ལོགས་ཀ་ཅིག་ད་ག་ནང་བཞིན་པའི་སྨན་ཁང་ནང་ལོགས་ལ་ཡ་ལེབ་ཡོད་རེད་བ། ཁྲག་བརྟག་དཔྱད་བྱས་ད་ཁོང་ཚོ་ལ་ཡ་ཡང་ལམ་སྟོན་ཁག་ལོགས་ཀ་ད་ག་ནང་བཞིན་པའི་ད་གནམ་ཐང་ཁག་རེད། འགྲུལ་བཞུད་ཀྱི་ས་ཆ་དེ་ཚོ་རེད། ཁོང་ཚོ་ལ་ཡ་ཡང་ལམ་སྟོན་ལོགས་ཀ་ད་ག་ནང་བཞིན་པའི་དེ་ནད་པ་ཚོ་ཚུར་ཡོང་དུས་ཙམ་པ་ཡང་དེ་ལ་ཡ་བརྟག་དཔྱད་ག་འདྲས་ཅིག་གནམ་གྲུ་ནས་ད་ཕར་ཚུར་ཡོང་གི་རེད་བ། དེའི་སྐབས་སུ་ཡང་ཁོ་གྲ་སྒྲིག་མང་པོ་ཞིག་འདུག་བྱེད་དགོས་ཀྱི་ཡོད་རེད། བྱས་ཙང་ད་ཨ་རིས་ད་ལྟ་བར་དུ་འདུག་བྱེད་ཡག་པོ་ཅིག་བྱེད་ཐུབ་ཀྱི་ཡོད་རེད། ད་དེ་ཚོ་ད་དམིགས་བསལ་གྱི་གནམ་ཐང་དང་དུ་བ་ནས་ཚུར་ཡར་སླེབས་ཡོང་དུས་ཙམ་པ་བརྟག་དཔྱད་བྱེད་ཡ་དང་། ད་ཚ་བ་ལྟ་ཡ་བཟོ་འདྲ་དང་དེ་འདྲས་ཅིག་མང་པོ་ཅིག་ཡོང་སྲིད་ཀྱི་རེད་བ། བྱས་ཙང་དེ་ཚོ་ཅིག་གནད་འགག་ཆགས་བསྡད་ཤག་ཨ་ནི་གཞན་དག་ཅིག་དེ་ད་སྔོན་འགོག་དེ་གལ་ཆེན་པོ་དཔེ་ཆགས་འགྲོ་གི་འདུག་བ། ལགས་འོང་། ཨེམ་ཆི་ལགས་མཐའ་མ་དེ་ལ་སྔོན་འགོག་ག་འདྲས་བྱེད་དགོས་ཡོད་མེད་ལམ་སྟོན་གནང་རོགས་གནང་། བྱས་ཙང་ད་འདི་ད་གནད་འགག་ཆེ་ཤོས་དེ་འདི་རེད་ཤག་ད་སྔོན་འགོག་སྦྱོར་བ་འདི་ག་རེ་བྱེད་དགོས་ཡོད་མེད་ལབ་དུས། ད་སྔོན་འགོག་དེ་བྱས་ལས་དང་པོ་དེ་ནད་འབུ་དེ་ག་འདྲས་ཁྱབ་ཀྱི་ཡོད་མེད་འདི་བྱས་ཙང་ཅིག་ཁྱབ་ཡས་དེ་གློ་རྒྱབ་དུས་དང་དེ་འདྲས་བྱེད་དུས་ཙམ་པ་ཨ་ནི་ད་ལུས་པའི་རྡུལ་ཕྲན་དེ་འདྲས་ཕར་ཚུར་འཐོར་འགྲོ་གི་འདུག་བ། འདི་དབུགས་འཐེན་ནས་ཁྱབ་ཀྱི་ཡོད་དུས་འདི་གི་ཁ་རས་གོན་དེ་ཧང་སང་ཡང་གལ་ཆེན་པོ་རེད་ཤག་བྱས་ཙང་འདི་ཁ་རས་གོན་དུས་ཙམ་པ་ད་ཁ་རས་དེ་ཡང་གོན་སྟངས་ཡག་པོ་ཅིག་མ་ཤེས་པ་ཡིན་ན་དེའི་དཀའ་ངལ་འདུག་བྱས་ཙང་འདི་གི་ད་ལྟ་ཁ་རས་སྦྱོར་ད་འདི་ནམ་རྒྱུན་ཕལ་ཆེ་བ་ཁ་རས་སྔོན་པོ་བཟོ་འདྲ་ཅིག་སླེབས་ཀྱི་འདུག་བ། འདི་གོན་ན་འགྲིག་གི་ཡོད་རེད། ད་འདི་སྒང་ལ་ཡང་སྒང་དེ་མཁྲེགས་པོ་ཡོད་རྒྱུ་ཅིག་ཡོད་རེད། འདི་དེ་སྒང་དེ་དགོས་ཀྱི་ཡོད་རེད། འདི་འདུག་བྱས་བྱས་སྣ་ཁུང་ཡག་པོ་བྱས་བྱས་མནན་དགོས་ཀྱི་ཡོད་རེད། འདུག་བྱས་བྱས་འདི་མནན་དུས་ཙམ་པ་ད་མིག་ཤེལ་གོན་མཁན་ཚོ་ཡིན་པ་ཡིན་ན་འདི་གསལ་པོ་ཧ་གོ་གི་རེད། ག་རེ་བྱས་ན་དབུགས་བཏང་དུས་ཙམ་པ་མིག་ཤེལ་སྒང་ལ་ཡ་རླངས་པ་དེ་མ་ཕོག་རྒྱུ་ཡོད་མ་རེད། གལ་འདི་ཕོག་གི་ཡོད་ན་འདི་ནས་ཡར་རླུང་འདི་ཐོན་འགྲོ་གི་ཡོད་པའི་རྟགས་མཚན་རེད། བྱས་ཙང་འདུག་བྱས་བྱས་ཁ་ཡག་པོ་བྱས་བྱས་བཀབ་དགོས་ཡོད་རེད་བ། འདི་ཁ་རས་ཚོ་བརྗེ་པོ་ཚོ་ཡང་སེ་རྒྱག་དགོས་ཡོད་རེད། གཅིག་འདི་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། གཞན་དག་གཅིག་འདི་འགོས་སྟངས་འདི་ཁོ་ཅིག་ད་ཤ་གསོན་པ་དེ་འདྲས་ད་ན་ཚ་ཡོད་མཁན་གྱི་ཤ་དེ་འདྲས་ལག་པ་འཆང་ཡ། ཡང་མིན་ན་ད་ག་ནང་བཞིན་པའི་ད་ཨ་ཅོ་སོ་རོ་ག་རེ་ཡིན་ན་ཡོང་སྲིད་ཀྱི་རེད་བ། དེ་འདྲས་ལག་པ་འཆང་བྱས་ཨ་ནི་སྣ་ཁུང་ཁ་མིག་དེ་ཚོ་ལ་ཡ་ལག་པ་ཤོར་བ་ཡིན་ན་འདིའི་འགོས་ཡོང་དུས་ལག་པ་ཡག་པོ་འཁྲུ་ཡ་དེ་གལ་ཆེན་པོ་རེད། ལག་པ་ག་འདྲས་འཁྲུ་དགོས་རེད་ལབ་དུས་སྐར་ཆ་20ཅིག་སེ་ཀན་20ཅིག་ཡིན་གཅིག་མིན་གཅིག་འཁྲུ་དགོས་ཡོད་རེད། འདི་འདུག་སེ་འཁྲུ་བ་མིན་རྒྱབ་མདུན་གཉིས་ཀ་འཁྲུ་དགོས་ཡོད་རེད། འདི་བར་དུ་དེ་འཁྲུ་དགོས་ཡོད་རེད། ད་ག་ནང་བཞིན་པའི་མཐེ་བོ་དང་དེ་ཚོ་ཡིན་ནའི་ཁོ་ཡག་པོ་བྱས་བྱས་འཁྲུ་དགོས་ཡོད་རེད། ད་གལ་སྲིད་ཆུ་དང་དེ་ཚོ་ལམ་སང་བྱས་མ་བྱུང་བ་ཡིན་ན་ད་ལྟ་སེ་ནི་ཊའི་ཛར་དེ་འདྲ་འདུག་བ། འདི་བེད་སྤྱོད་བཏང་ན་འགྲིག་གི་ཡོད་རེད། ད་དེ་ཚོ་དཔེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་པའི་ད་ད་གིན་ངས་ཨ་ནི་ད་མི་ཚོགས་དཀྱིལ་ལ་གང་བྱས་མ་འགྲོ་བ་ཡིན་ན་ཡག་ག་ཡོད་རེད་བ། ད་ནད་ཡམས་དེ་འདྲ་བྱུང་དུས་དུས་ཙམ་པ་དམིགས་བསལ་གྱི་ད་བོད་ནང་ལོགས་ལ་ཡ་འདི་གི་ཨ་ནི་གཅིག་འདི་རེད། ཨ་ནི་གལ་སྲིད་སོ་སོ་ན་གི་ཡོད་པ་ཡིན་ན་ཁོ་སྨན་ཁང་ལ་ཡ་ཕྱིན། ཨ་ནི་ད་འདི་མ་གཏོགས་ད་གཞན་དག་ཅིག་ལ་ཡ་མ་འགྲོ་བ་ཡིན་ན་མི་གཞན་དག་ལ་འགོས་ཡ་གི་ན་ཚ་དེ་ཉེན་ཁ་དེ་ཉུང་ང་ཡོད་རེད། ཨ་ནི་ད་ག་ནང་བཞིན་པའི་ད་དེ་ད་ཝུ་ཧན་གྲོང་ཁྱེར་བཟོ་འདྲ་དེ་འདྲ་ད་དེ་འདྲ་ལ་ད་མ་འགྲོ་ན་རང་ཡག་གི་རེད་བ་ད། འོ་ད་ཝུ་ཧན་གྲོང་ཁྱེར་བཟོ་འདྲ་དེ་ཚོ་ཚང་མ་སྒོ་བརྒྱབ་ཚར་བ་རེད། ད་འདི་གང་ལྟར་སྔོན་འགོག་དེ་གལ་ཆེན་པོ་ག་རེ་བྱས་ནས་ཆགས་ཀྱི་ཡོད་རེད། བྱས་ཙང་ད་ཁོ་ན་ཚ་འདིའི་རིགས་འདི་གཅིག་དེ་ཁོ་ནད་ཡམས་ཅིག་ཡིན་དུས་ཙམ་པ་སོ་སོས་སྔོན་འགོག་མ་བྱས་ན་སོ་སོ་ལ་འགོས་ཡོང་གི་རེད་བ། བྱས་ཙང་འདི་སོ་སོ་ལ་འགོས་པ་ཡིན་ན་སོ་སོ་ནང་མི་ཉེན་ཁ་ཆགས་འགྲོ་གི་ཡོད་རེད། བྱས་ཙང་ཨ་ནི་སྤྱི་ཚོགས་དུ་ཉེན་ཁ་ཆགས་འགྲོ་གི་ཡོད་རེད། ཨ་ནི་འདིའི་སྒང་ལ་ཡང་ན་ཚ་འདི་རྐྱེན་པས་འདས་གྲོངས་བྱུང་ཡག་གི་ཉེན་ཁ་སླེབས་བསྡད་འདུག་བྱས་ཙང་དེ་ཨ་ནི་སྔོན་འགོག་གི་ཁབ་དང་སྨན་འདི་རེད་ཟེར་བྱས་དམིགས་བསལ་གང་ཡང་མེད་དུས་ཙམ་པ་སྔོན་འགོག་དེ་མ་བྱས་པ་ཡིན་ན་གཞན་དག་ཐབས་ལམ་གང་ཡང་ཡོད་མ་རེད། ཨ་ནི་སྤྱིར་བཏང་ནས་ནད་ཡམས་ཁོ་རང་བཀག་ཡག་ལ་ཡ་ཁོས་སྔོན་འགོག་མ་བྱས་པ་ཡིན་ན་ཐབས་ཤེས་གང་ཡང་ཡོད་མ་རེད། བྱས་ཙང་འདིའི་ཐོག་ནས་ གང་ཡིན་ཟེར་ན་འདི་བཅོས་ཐབས་ཡོད་མ་རེད་ད། བཅོས་ཐབས་དམིགས་བསལ་གང་ཡང་ཡོད་མ་རེད། བྱས་ཙང་འདིའི་ཐོག་ནས་ཨ་ནི་ད་ཚུལ་ཁྲིམས་དང་དེ་འདྲའི་ཆོད་དུས་ཙམ་པ་ཅིག་གཟབ་གཟབ་བྱེད་དགོས་ཡ། དམིགས་བསལ་གྱི་ཡག་པོ་བྱས་ཅིག་རྩོད་དགོས་ཡ་དང་འདི་ཚོ་དཔེ་གནད་འགག་ཆགས་བསྡད་ཡོད་རེད་བ། བྱས་ཙང་། ལགས་སོ། སྨན་པ་དཀོན་མཆོག་རྡོ་རྗེ་ལགས་ནས་ད་རིང་ང་ཚོའི་རྒྱང་སྲིང་ཁང་ལ་ཕེབས་ནས་ད་ལྟ་ནད་འབུ་འདི་ནད་དུག་འདིའི་སྐོར་ལ་འགྲེལ་བཤད་གནང་པ་དང་ལམ་སྟོན་གནང་པ་ཐུགས་རྗེ་ཆེ་ཞུ་གི་ཡིན། ཡང་ཐུགས་རྗེ་ཆེ།